ཡ་ལགས་སོ། ད་དེ་རིང་ཡིན་ན་ག་རེ་རེད་ཟེར་ན། ད་རྣམ་པ་ལྷན་རྒྱས་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ད་དེ་རིང་ངའི་སྐད་ཆ་འདི་ག་རེ་ཟེར་ན། ག་ཚོང་སྐད་ཆ་འདི་གི་བཤད་པའི་འཕྲོས་འདི་ལ་ནི་རྣམ་པ་ཚོ་ཁ་ཤས་ཀྱིས་ཨ་ནི་གོ་རྟོགས་དང་ཤེས་རྟོགས་ཀྱི་ཐོག་ཅིག་སོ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 ་ལ་ཡ་དེ་སྟ་རེ་མཐོང་སྲིད་ཀྱི་ཐོག་ལ་ཏོག་ཙམ་ཅིག་ཁྱད་པར་འགྲོ་གི་ཡོད་པ་འདྲ། དེ་ཁ་ཤས་ཀྱིས་ནི་ཅིག་ངའི་སྐད་ཆ་བཤད་ནས་དེ་གི་ཐོག་ལ་གོ་རྟོགས་སླེབས་ཐུབ་ཀྱི་ཡོད་ས་མ་རེད། ད་ངས་སྐད་ཆ་རྡོག་རྡོག་ཅིག་བཤད་རོགས། རྣམ་པ་ལྷན་རྒྱས་ཚང་མ་ག་ལ། ག་རེ་རེད་ཟེར་ན། ངའི་དོན་དག་རྡོག་རྡོག་ག་རེ་ལབ་ཟེར་ན། ད་ལྟ་བོད་གཞུང་ཟློས་གར་ཚོགས་པ་དང་། ཨ་ནི་ཅིག་ད་ང་ཚོ་གི་བོད་གཞུང་གི་འབྲེལ་ཡོད་ཀྱི་འབྲེལ་ཆགས་དེ་འདྲ་མང་པོ་ཅིག་གི་ཐོག་ནས་གཞུང་གི་སྡེ་ལས་ཁག་གི་ཐོག་ལ་དཔལ་འབྱོར་ཚུར་ཡོང་སྒོ་དཔེ་མང་པོ་ཡོད་རེད། ཡིན་ན་ཡོང་སྒོ་ཡོད་པ་དེ་ལྟ་ལོང་མེད་པ། བསྟན་ལོང་མེད་པ། མཐོང་ལོང་མེད་པ། ག་གེ་མེད་པ་འགྱུར་བ་རེད། འགྱུར་ཡ་དེ་ག་འདྲ་སེ་འགྱུར་རེད་ཟེར། ངས་ཁྱོད་ཚོ་ལ་དཔེ་ཅིག་ལོང་གི་རོ། ད་ངས་བོད་གཞུང་ཟློས་གར་ཚོགས་པ་ལ་ཡིན་ད། དཔེ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་དགོན་པ་དགོན་སྡེ་ཁག་གི་ཚོགས་པ་བྱེ་བྲག་པ་ཅིག་མང་པོ་ཅིག་ཡོད་རེད་བ། འདི་ཚོ་གི་དགོན་པ་ཁག་གི་ཡིན་པ་ན་འདྲ། ཁང་ཚན་ཡིན་ན་འདྲ། ཐབ་ཚང་གཅིག་པ་ཡིན་ན། འདི་ཚོ་ཚང་མ་གི་ཨ་རི་དང་ཡོ་རོབ་འདི་ཚོ་ལ་དཀྲུག་འགྲོ་གི་རེད་ད། དཀྲུག་འགྲོ་མཁན་དེ་ཚོ་གི་ཁྱི་དང་ཞི་མི་དང་ནི་ཕག་པ་དང་རི་བོང་དེ་འདྲ་འཁྲབ་བྱས། ཚུར་སླེབས་དུས་ཀ་རོ་ལྔ། དྲུག་བདུན་དེ་འདྲ་ཁྱེར་སླེབས་དགོས་ད། འོ་དེ་རེད། དོན་དག་རྡོག་རྡོག་བཤད་པ་ཡིན་ན་ཚུར་སླེབས་དུས་པེ་ཤག་ག་ཚོད་ཁྱེར་སླེབས་ཀྱི་རེད། ཀ་རོ་དྲུག་ཉུང་མཐའ་ལ་ཀ་རོ་དྲུག་བདུན་ཁྱེར་སླེབས་དགོས་ད། ཁོ་ཚོ་ལས་ཕར་དེ་ཕར་འགྲོ་བའི་དུས་ཚོད་དེ་ལ་ད་ཚོགས་པ་གཅིག་གི་ངོས་ནས་རེད། ཕར་གཅིག་འཐེན་ཉེན་བརྗོད་རེད་མ་གཏོགས་ཕ་གི་ལ་མཛད་རིམ་ཚང་མ་སོ་སོ་བཟོ་དགོས་རེད་ད། ག་གེ་ཡོད་མ་རེད། ཨ་ནི་ཁོ་རང་ཚོ་ག་ས་ག་ལ་འགྲོ། དེ་ནས་ནང་ལ་གཅིག་གཅིག་གཅིག་བརྡ་ཆད་འདྲ་བཀྲམ་བྱས། དངོས་གནས་ནི་གཅིག་ཁ་ཤས་ཀྱིས་དངོས་གནས་དེ་གཅིག་ཐིག་དུས་ཚོད་འདྲ་འགྲོ། ཁ་ཤས་ཀྱིས་ཁྱི་དང་གཡག་འཁྲབ། ཁ་ཤས་ཀྱིས་དངོས་གནས་བླ་མ་དེ་གཅིག་འདྲ་མ་འདྲ་འདྲ་འཁྲབ་བྱས། དེ་འདྲ་བྱས་དངོས་གནས་དྲང་གནས་ཞེ་པོ་གཅིག་གི་ཐོག་ལ་དཀའ་ལས་རྒྱབ་བྱས། ལོ་གཅིག་ལ་ཚུར་སླེབས་རུང་མ་ནི་ཀ་རོ་དྲུག་བདུན་དེ་འདྲ་ཁྱེར་སླེབས་དགོས་ད། ད་རྣམ་པ་ཚོ་མཁྱེན་གསལ་རོགས། ད་ངས་བོད་གཞུང་ཟློས་གར་ཚོགས་པ་དེ་ནས་ཕར་འགྲོ་བའི་དུས་གཞུང་གི་འགྲོ་སོང་བཏང་ཉིན་གཏོང་དགོས་རེད། ད་གཞུང་གི་མིང་ཐོག་ནས་དངོས་གནས་དྲང་གནས་འགྲོ་སོང་བཏང་དགོས་རེད། ཕ་གི་ལ་མཛད་རིམ། ཕ་གི་ལ་ད་ཨ་མེ་རི་ཀ་ཡིན་ན་འདྲ། ག་བ་ལ་ཡིན་པ་ན་མཛད་རིམ་བོད་གཞུང་ཟློས་གར་ཚོགས་པ་སླེབས་རེད་ཟེར་ལབ་དུས་བོད་མི་བརྒྱ་ཆ་100ཐམ་པ་བྱས་པ་ན་ཉུང་མཐའ་ལ་བྱས་པ་ན་30%ཡོང་གི་རེད་ད། མཛད་རིམ་ག་བ་ལ་བཙུགས་པ་ན། ད་ཁེ་ན་ཌ་བཙུགས་པ་ན་འདྲ། ནིའུ་ཡོག་བཙུགས་པ་ན། ད་བོད་པ་ཡོད་པའི་ཕྱིན་ཆད་ཚང་མ་ས་གནས་ས་ཐོག་ག་འདྲ་ཞིག་བཙུགས་པ་ན། ད་འདི་བོད་པ་འདི་ཡོད་ཡ་ཡིན་པ་བརྒྱ་ཆ་100ཐམ་པ་རེད། ལྷག་པར་དུ་འདི་ཕྱི་ལོགས་ཀྱི་མི་སྣ་ག་ཚོད་ཡོད་མེད་ཀྱི་ཐོག་ལ་ད་ང་ཚོ་བཤད་མ་དགོས། དེ་དང་མཚུངས་པའི་གཞུང་གཅིག་གི་མིང་ཐོག་མིང་གཅིག་འཁྱེར་གྱི་འགྲོ་བ་དེ་ཕ་གི་ལ་ཕར་འགྲོ་བཞག་དེ། ད་བང་རིམ་མཛད་རིམ་ཁོ་རང་བང་རིམ་བསྒྲིགས་དུས་ཆ་ལོ་གཅིག་གི་ཐོག་ལ་ཕར་ཁོ་ར་ཁོས་མ་ཁོས་ཡོད་པ་རེད་ད། འདི་ལ་དཔག་པའི་གི་ཚད་ཡོང་འབབ་ག་ཚོད་ཡོད་རེད་ད། འདི་དང་འདི་ཞེས་བྱ་བ་མཚུངས་པའི་གི་སྡེ་པ་ས་སྐྱ་ས་གནས་ཁག་ནང་ལ་ད་ལོ་གཅིག་གི་ཐོག་ལ་ཅིག་ལྷ་མོ་འདྲ་པོ་འཁྲབ་ཡག་དང་གཞས་འདྲ་པོ་འཁྲབ་ཡག་དང་ཅིག་མང་པོ་བྱེད་དགོས་རེད། ལོ་སྡེ་པ་རྡ་རམ་ས་སྡེ་པ་ལ་ཅིག་ཆང་ས་དང་དེ་འདྲའི་མང་པོ་ཅིག་གི་ཐོག་ལ་ཚད་པ་མཛད་རིམ་མང་པོ་ཅིག་གི་ཐོག་ལ་འགྲོ་དགོས་རེད། འདི་ཚོ་འགྲུབ་པའི་གི་ཨ་ནི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ཊི་ཀ་གཏོང་དགོས་རེད། བོད་པ་ཡོངས་སུ་རྫོགས་པ་ཚང་མ་ག་ལ་ཊི་ཀ་དེ་ཕི་རི་བཏང་གི་མེད་ཨ། འདི་ཚོ་པེ་ཤག་ཚུར་ཡོང་རྒྱུ་དེ་བེད་སྤྱོད་ག་ལ་གཏོང་དགོས་རེད་ཟེར་དེ་དྲི་བ་རང་བཞིན་གྱིས་སླེབས་དགོས་རེད་ད། འོ་དེ་རེད། ཁྱོད་ཚོ་ལས་བྱེད་པ་དེ་ཚོ་ལ་གཞུང་གི་གླ་ཆ་ནི་ཏག་ཏག་སྤྲད་དགོས་རེད་ད། ཟླ་བ་ཟླ་བ་ལ་སྟོང་ཕྲག་ཁ་ཤས་ལ་30 40 50 ད་འབུམ་གཅིག་དེ་འདྲ་སྤྲད་དགོས་འདུག་ད། ད་ཅིག་བང་རིམ་བསྒྲིགས་ཏེ་ཡོད་པ་རེད། དེ་གཞུང་ནང་རྩིས་ཁྲ་ནང་ལ་མ་ཏག་ཏག་འཐེན་དགོས་རེད་ད། ཡིན་ན་གཞུང་གི་མ་གནས་ཀྱི་ཐོག་ལ་ཡ་ད་ང་ཚོ་བྱུང་སོང་ཁ་བཏགས་ཀྱི་ལྷག་དེ་འདྲ་ཅིག་འདུག་ང་ཚོ་ཨ་རི་ལ་འགྲོ་ཡིན། ཡོ་རོབ་འགྲོ། ལོ་གཅིག་ལ་དེ་འདྲ་ཅིག་འགྲོ་ཡིན། དཀྲུག་དེ་འདྲ་ཅིག་འགྲོ་ཡིན། དཀྲུག་དེ་འདྲ་ཅིག་འགྲོ་བའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་ཕར་འགྲོ་སོང་དེ་འདྲ་ཅིག་འགྲོ་སོང་། ཚུར་ཡོང་འབབ་དེ་འདྲ་ཅིག་འགྲོ་སོང་། དེ་འདྲ་ཅིག་གི་ཐོག་ནས་བྱུང་སོང་ཁ་ཐབས་ཀྱི་ལྷག་དེ་འདྲ་ཅིག་འདུག་ཟེར་ཏེ། དུས་ད་ཆ་མེད་པ་ལ་དངོས་གནས་དྲང་གནས་གོ་རྒྱུ་ཚོར་རྒྱུ་མེད་པ་དེ་འདྲ་ཆགས་ཀྱི་གནས་སྟངས་ག་འདྲ་ཆགས་རེད་ཟེར་དྲི་བ་རང་བཞིན་གྱིས་སླེབས་ཀྱི་རེད། གཉིས་པ་འདི་ད་ངས་མཉམ་འབྲེལ་སྐོར་ལ་བཤད་རེད། ད་མཉམ་འབྲེལ་ཡིན་ན་འདྲ། སློབ་གྲྭ་ཡིན་ན་འདྲ། ཚོགས་པ་བྱེ་བྲག་པ་ག་འདྲ་ཅིག་ཡིན་པ་ན་གཞུང་གི་ཐོག་ནས་ཟིན་ད་ག་འདྲ་ཅིག་ཡིན་པ་ཡིན་ན། ཕར་འགྲོ་སོང་འགྲོ་དགོས་རེད། ཚུར་ལེན་དགོས་རེད་ད། སློབ་གྲྭ་ཁག་ལ་ཆ་བཞག་པ་ན་སློབ་གྲྭ་སྤུ་གུ་རེ་ལ་ཟླ་བ་གཅིག་ལ་སྒོར་མོ་4000ལེན་དགོས་རེད་ད། 4000དེ་དངོས་གནས་དྲང་གནས་ཡ་བརྩིས་པ་ཡིན་ན། མི་མང་པོ་གཅིག་གིས་པེ་ཤག་བསྡུ་རུབ་རྒྱབ་སྟེ་བྱས་པ་ཡིན་ན་འབུམ་མང་པོ་གཅིག་ཆགས་འགྲོ་གི་རེད་ད། དེ་ཟླ་བ་གཅིག་གི་འགྲོ་སོང་གི་ཐོག་ལ་མར་ཟད་སོང་མར་བྱས་པ་ན། ད་སློབ་གྲྭ་ཁག་གི་ནང་ལ་ཁ་ལག་དེ་ཚོ་ལ་མར་བལྟས་ན་ཟླ་བ་གཅིག་གི་ཐོག་ལ་འགྲོ་སོང་ག་ཚོད་འགྲོ་ས་རེད། ད་ཚང་མ་ག་ཚང་མ་གི་རྩིས་རྒྱག་དགོས་རེད་ད། དེ་དང་འདི་ཞེས་བྱ་བ་མཚུངས་པ་གི་དངོས་གནས་སྡེ་དང་གཅིག་གི་དངོས་གནས་དཔོན་དང་གཅིག་སྡེ་དང་ཚང་མ་ག་དངོས་གནས་དྲང་གནས་སོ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 ་སྒེར་སོ་སོ་ནས་ཡར་ཉོས་ནས་ལོ་གཅིག་གི་འཛིན་གྲྭ་གི་ཐོག་སྡེ་ཚང་མ་ག་སྒེར་སོ་སོ་ནས་ཉོས་ནས་ཡར་དངོས་གནས་དྲང་གནས་སྤྲད་དགོས་རེད་མ་གཏོགས་གཞུང་གི་ཚུར་ཉོས་བྱས་གཞུང་གི་ཚུར་ཕི་རི་བྱས་སྤྲད་དགོས་མ་རེད་ད། ཚང་མ་ད་ལྟ་བཤད་དུས་དུས་དཔེ་དེ་ཤེས་རིག་གི་དཔེ་ཚང་མ་འགྲོ་སོང་གཏོང་གི་ཡོད་ཟེར་གྱི་འདུག་ན་ནིང་གཞེས་ནིང་དེ་པ་ལ་ཅིག་ རྐུ་ཇག་འདྲ་ཅིག་ཉོ་དེ་དེ་འདྲ་བྱས་ནས་སྔོན་མ་ནས་ང་ཚོ་འདི་པ་རྣམ་རྒྱལ་ལ་འདྲ་འདི་པ་ལ་རྐུ་ཇག་ཉོ་བྱས་ཅིག་ག་ས་གང་ལ་ཆ་འདྲ་བྱས་གཅིག་གཅིག་ཉོ་བཟོ་ཚར་གཉིས་བཟོ་ཚར་སྦྱིན་བདག་སླེབས་འོང་དུས་དངོས་གནས་རེད་རྐུ་ཇག་བསྟན་ཡ་མེད་པ་ཆགས། དེ་ནས་རྐུ་ཇག་རྙིང་པ་དེ་ཚོ་བསྒྲིགས། དེ་ནས་དངོས་གནས་སྦྱིན་བདག་དེ་གིས་ངས་བྱིན་རྒྱུ་རྐུ་ཇག་གསར་བ་ཡིན། ཁྱོད་ཚོས་དེ་རྐུ་ཇག་རྫུན་མ་རེད་བི་ལི་བཏང་ཚར་ད་ཁོ་ཚོ་གིས་པེ་ཤ་ལེན་ཚར་ད། དེ་འདྲ་འདྲ་པོ་བྱུང་མང་པོ་བྱུང་བ་རེད། ད་རྡ་རམ་ས་དེ་པ་ག་ས་གང་ལ་སོང་གཅིག་སྦྱིན་བདག་གཅིག་རེད་གཉིས་ཀྱི་སྦྱིན་བདག་མང་པོ་ཞིག་ཡོད་རེད། སློབ་གྲྭ་ཁག་དེ་ལ་དཔེ་སྦྱིན་བདག་མང་པོ་ཡོད་རེད། ཡིན་ན་སྦྱིན་བདག་དེ་ཚོ་གི་ཚེ་དེ་གཞུང་གི་ཚེ་པེ་ཤ་བྱུང་རྒྱུ་དེ་འདྲ་ཅིག་བཏོན་ནས་དངོས་གནས་དེ་འདྲ་ཅིག་ཁོ་ཚོས་མར་སྤྲད་ཡོང་དུས་ག་རེ་ཟེར་སྤུ་གུ་དེ་ཚོ་ལ་སྦྱིན་བདག་དེ་ཚོ་སྤུ་གུ་དེ་ཚོ་སྒེར་སོ་སོ་ལ་མར་སྤྲད་ཡོང་དུས་བརྒྱ་ཆ་100་ལ་བྱས་པ་ནས་བརྒྱ་ཆ་10་སྤྲད་དགོས་མ་རེད་ད། འདི་པེ་ཤ་ཚང་མ་བསྡུ་དགོས་རེད་ད། དེ་འགྲོ་སོང་ག་རེ་གཏོང་དགོས་རེད་ད། དྲི་བ་རང་བཞིན་གྱིས་སླེབས་དགོས་རེད་ད། འདི་དང་མཚུངས་པའི་གི་ཅིག་སྤུ་གུ་དེ་ཚོ་གི་དཔལ་འབྱོར་ཡ་ཅིག་ཕ་མ་དེ་ཚོ་ལ་ཡ་པེ་ཤ་ཡ་བསྡུས་བཞག་རྒྱུ་དེ་དེ་ཚོ་ཚང་མ་ག་འདྲ་བྱེད་དགོས་རེད། ཚང་མ་རྩིས་ཞིབ་ལྟ་བ་དངོས་གནས་རྩིས་གཙང་མ་རྒྱག་མཁན་གྱི་ཚོང་པ་ཅིག་ཡིན་པ་ནི་རྩིས་གཙང་མ་རྒྱག་ཡོད་རེད་ད་འདི་ལ། འོ་ཡ་ལོ་གཅིག་གི་ཚེ་ལ་ཐོག་ལ་ཚེ་བྱུང་རྒྱུ་ཕར་སོང་རྒྱུ་བྱུང་སོང་ཁ་ཐབས་ཀྱི་ལྷག་ཚང་མ་དོན་ཡ་ཡོད་རེད་ད། ཡིན་ན་ང་ཚོ་དོན་ཡ་མེད་པ་ཆགས་ཀྱི་གནས་སྟངས་ག་འདྲ་ཆགས་རེད་ཟེར་གཅིག་རེད། ད་མཉམ་འབྲེལ་ཁག་རེད་ད། ད་ག་དུས་ཡིན་ན་མཉམ་འབྲེལ་ཁག་ཏུ་སྐུ་དེ་ཚོ་ལ་དུ་གཞུང་ནས་མེད་དུ་ག་ཚོད་ཞུ་དགོས་རེད། གཞུང་གི་མཉམ་འབྲེལ་ཁག་གི་ལས་བྱེད་ལས་ཀ་བྱེད་མཁན་ག་ཚོད་ཡོད་རེད་ད། དངོས་གནས་རེད། ལས་ཀ་བྱེད་མཁན་དེ་ཚོ་གི་ལས་ཀ་བྱེད་གླ་ཆ་ཁོ་རང་ཚང་མ་ག་ཏག་ཏག་རག་གི་ཡོད་རེད། ད་ལྟ་འོ་ལ་གཞུང་ནས་མ་ཞུས་ནས་དངོས་གནས་ཏག་ཏག་ཁོ་རང་དངོས་གནས་རེད། ད་མཉམ་འབྲེལ་རེ་རེ་ནང་ལོགས་ལ་ཏག་ཏག་དྲུག་བདུན་བཏང་མཁན་མ་ཡོད་མ་རེད་ད། དངོས་གནས་རེད། ད་དངོས་གནས་རེད། སྒེར་སོ་སོ་གི་ཏག་ཏག་ཚད་མ་སྙོམས་པ་ཡིན་ན་ཏག་ཏག་ཁོ་ཚོ་གི་ཏག་ཏག་མཉམ་འབྲེལ་གྱི་ཏག་ཏག་ཚད་ཡ་བྱས་ཁོ་ཚོ་ཕར་གཏོང་བྱས་དེ་པ་ཡིན་ཞིང་ཁ་དེ་ཚོ་ལོ་རྒྱག་ཡ་དང་དེ་རུ་གཏོང་པ་ཡིན་ན་ཉི་མ་རེ་ལ་སྒོར་མོ་ལྔ་2000 3000 4000་རག་དགོས། ཁོ་ཚོ་ཆུ་ཚོད་དུས་ཚོད་རེད་ད། ཞིང་ཁ་དེ་ཚོ་ལ་ལོ་རྒྱག་ཡ་ཚང་མ་ག་ས་ཆ་ཆུ་ལོད་མ་རེད་ད། ཆུ་ཚོད་ག་ཚད་ལས་ཀ་བྱེད་ཀྱི་ཡིན་འདི་ལ་གླ་ཆ་དེ་འདྲ་ཞིག་དགོས་ལ་དགོས་རེད་ད། ད་ང་ཚོ་གཞུང་གིས་དེ་འདྲ་གི་ཐོག་ལ་ཕར་གཏོང་ནས་དངོས་གནས་རེད་ལས་ཀ་བྱེད་མཁན་ཅིག་བྱས་པ་ཡིན་ན་འདི་ལ་ད་དངོས་གནས་རེད་ལས་ཀ་བྱེད་མཁན་རག་གི་མི་འདུག་གླ་ཆ་རག་གི་མི་འདུག་བྱུང་འོས་རེད་ཤག་ལ་དགོས་ད། ངས་སྐད་ཆ་བཤད་མཁན་བདེན་པ་རེད་དམ་མ་རེད། ཁྱོད་རང་ཚོ་ཚང་མ་ག་ས་ཆ་ས་གནས་ག་ནང་ལ་སྒེར་སོ་སོ་གི་ཏག་ཏག་ཡོད་མཁན་དེ་ཚོ་ཞིང་ཁ་ལོ་རྒྱག་དུས་པེ་ཤ་ཆུ་ཚོད་གཅིག་ལ་ག་ཚད་ལེན་གི་འདུག་ཅིག་ལྟ་ད་ད། འདི་ལ་ང་ཚོ་ཁེ་བཟང་འདུག་མི་འདུག་སྣུམ་གླ་ཆ་དང་དུས་ཚོད་ཚང་མ་ཕབ་པའི་ཏག་ཏག་ནི་དངོས་གནས་འདི་གཞུང་གི་ཡོད་རོགས་ད། དེ་འདྲ་རེད། ད་འདི་ཚོ་ཚང་མ་བདག་པོ་ཅི་ཡང་མ་བྱས་ཁ་ཤས་སྐྱག་ཁོག་ཅིག་ཆགས་ཨ་ནི་རྩ་རྒྱབ་དེ་འདྲའི་ཆེད་དངོས་གནས་དྲང་གནས་དེ་འདྲའི་ཆེད་ཆགས་འགྲོ་དགོས་ད། བདག་པོ་ཅི་ཡང་བྱས་ནས་འཛིན་སྐྱོང་བྱེད་མཁན་འདི་གི་ལས་ཀ་ཡག་པོ་མ་བྱས་པའི་ཐོག་ཚང་མ་ག་ཕར་དངོས་གནས་དྲང་ག་རེ་བྱེད་བྱེད་བྱེད་ནས་ཨ་ནི་ཏག་ཏག་ཚང་མ་ལོ་གཅིག་གཉིས་མི་གཞན་མ་དང་ལོ་40 50་དེ་འདྲ་བེད་སྤྱོད་གཏོང་དགོས་རེད་ད། ད་ང་ཚོ་གི་ཏག་ཏག་དེ་ལ་ཉོ་ནས་ལོ་ལྔ་དྲུག་ལོ་གཉིས་གསུམ་ནང་ལོགས་ལ་པུ་ར་འཕྲོ་བརླག་འགྲོ་ཚར་ད། ག་རེ་བྱས་འཕྲོ་བརླག་འགྲོ་རེད། བེད་སྤྱོད་གཏོང་མཁན་མི་ཡག་པོ་ཅིག་ལ་རྩིས་མ་སྤྲད། འདི་གི་བྱུང་སོང་དང་ཚད་ལེན་རྩིས་ཀྱི་ལེན་ག་ལེན་ཕར་སྤྲད་ག་སྤྲད་ཁོ་ཚོ་ལས་ཀ་བྱེད་བཅུག་ག་བཅུག་གླ་ཆ་སྤྲད་ག་སྤྲད་འདི་འདྲ་ཏག་ཏག་ཅིག་མ་བྱས་ཡིན་ཙང་ཨ་ནི་དཔེ་དེ་བྱས་ནས་སྣང་མེད་ལ་གཏོང་ནས་ཨ་ནི་དེ་འདྲའི་ཆགས་དགོས་རེད་ད། ད་དེ་འདི་དང་མཚུངས་པའི་གི་ད་མཉམ་འབྲེལ་གྱི་ཚོང་ཁང་དེ་ཚོ་ལྟ་ད། ང་ཚོ་གང་ཟག་སྒེར་གཅིག་གི་ཐོག་ལ་ཚོང་ཁང་ལ་ཆ་བཞག་པ་ན། སོ་སོ་མ་རྩ་ལོ་སོ་སོ་དཀའ་ལས་རྒྱག་ཁང་པ་གླ་ཆ་སྤྲད་དགོས། གློག་རང་ཆུ་རང་སྤྲད་དགོས་རེད། ད་དེ་འདྲའི་ཅིག་གི་ཐོག་ནས་འགྲོ་སོང་གཏོང་ན་ཐ་ན་ནང་བཟོ་དགོས་རེད། ཁང་པ་ཁང་གླ་ཡང་ནང་གི་ཁང་པ་ཁང་གླ་སྤྲད་དགོས། ད་ལྟ་ཁེ་བཟང་ཡོད་རེད་ད། ད་ཁོ་ཚོ་ཁང་པ་གླ་ཆ་ནས་སྤྲད་གི་མ་རེད། ནང་གི་གླ་ཆ་ནས་སྤྲད་གི་མ་རེད། ད་ག་གེ་སྤྲད་གི་མ་རེད་ད། ད་དེ་ལ་དངོས་གནས་གློག་རང་ཆུ་རང་ཅིག་ཕོག་གི་ཡོད་དམ་མེད་འགྲོ། ད་ལྟ་བྱུང་རེད་ཤག་ལ་གོ་ད། ད་མཉམ་འབྲེལ་ནང་ལོགས་ལ་ཡིག་ཚད་དུ་སུ་ཏི་སུ་མེད་ཅིག་ཉོ་བ་ཡིན་ན་ཡང་། ད་རེད་ན། ཁོ་ཚོས་རེས་འོག་རྒྱ་གར་གྱི་བཙོང་རྒྱ་གར་གྱི་ཚལ་ཉོ་ས་གི་ནང་ལ་རེས་རྒྱབ་བཞིན་གྱི་ཡོད། དེ་འོག་ལ་བྱས་ནས་ནི་ཁོ་ཚོ་བཙོང་གི་མ་རེད་བ། རེས་སྒང་ལ་མ་གཏོགས་རེས་འོག་ལ་བཙོང་གི་མ་རེད་ད། རེས་བཙོང་ནས་དགོན་པ་དགོན་སྡེ་ཁག་འདྲ་པོ་ཅིག་ཟ་ཁང་དུ་ཚོང་ཁང་དུ་ཚོ་གི་བཙོང་བ་ཡིན་པ་ཡིན་ན་ཟླ་བ་གཅིག་ལ་འབུམ་དྲུག་འབུམ་བདུན་སྟོན་ཐུབ་ཀྱི་ཡོད་རེད་ད། དངོས་གནས་རེད་ད། རེས་ཏག་ཏག་གང་ལ་རེད་ད། གཞུང་ཁོ་རང་ད་གཞུང་ཟེར་ན་ག་རེ་གང་ཅི་མིན་ཅི་ཚོང་ཁང་གཞན་མ་དེ་ཧོ་སེལ་ཚོ་ཉོ་ས་དེ་ཡིན་ན་པི་སི་རེད་རྒྱབ་བཞིན་གྱི་ཡོད། དེ་ག་རང་རྐྱ་བཙོང་པ་ཡིན་པ་ཡིན་ན་ཡང་ཟླ་བ་གཅིག་ལ་འབུམ་དྲུག་བདུན་སྟོན་ཐུབ་ཀྱི་ཡོད་རེད་ད། འོ་འདི་འདྲ་ཅིག་གི་ཐོག་ནས་ང་ཚོ་གི་ལས་ཀ་བྱེད་མཁན་ཡིན་པ་ནི་བྱེད་ཡ་ཡོད་རེད། ཡིན་ན་ཡང་འདི་ཚོ་གི་ཐོག་ལ་པེ་ཤ་ཚང་མ་ག་བ་འགྲོ་རེད། ག་རེ་བྱེད་ཡ་རེད། ལོ་གཅིག་ལ་ཚེ་བྱུང་རྒྱུ་ག་རེ་བྱུང་བ་རེད། ཕར་སོང་རྒྱུ་ག་རེ་སོང་བ་རེད་ཟེར་ཡ་དེ་གི་བསྟན་ཡ་ལྟ་ལོང་བདེ་ལོང་མེད་པ་ཆགས། དེ་འདྲ་ཅིག་པེ་ཤ་དེ་ཀུན་ཉེ་རེད་འགྲོ་སོང་ག་བ་ལ་གཏོང་ཡ་ཟེར་ན་ལྟ་ཡ་ལྟ་ལོང་བདེ་ལོང་མེད་པ། ཆགས་དེ་གའི་གནས་སྟངས་དེ་ག་འདྲ་ཞིག་ཆགས་རེད། ང་ཚོ་མི་གིས་བྱེད་སྟངས་མ་ཤེས་པའི་ཐོག་ཅིག་དེ་འདྲ་ཅིག་གི་ཐོག་ནས་ཨ་ནི་མགོ་ལ་འདེད་མཁན་ཡིན་ན་འདྲ། ཨ་ནི་བ་ཤ་ར་བ་ཡིན་ན་འོག་ལ་འདེད་མཁན་ཚང་མ་གི་ལས་ཀ་བྱེད་མཁན་ཚང་མ་གི་ཡག་པོ་ཅིག་མ་ཐོས་ཀྱི་འདི་ཚོ་ལ་ཡ་དེ་ཅིག་ལྟ་སྐྱོང་ཞིབ་འཇུག་ཡག་པོ་ཅིག་མ་བྱས་པའི་ཐོག་ཅིག་དེ་འདྲ་ཅིག་གི་ཐོག་ཟ་མཁན་གྱིས་ཟ་བཏུང་མཁན་གྱིས་བཏུང་ཨ་ནི་བྱུང་རྒྱུ་ཚང་མ་སྒེར་སོ་སོ་གི་ཐོག་ལ་འོ་དེ་འདྲ་འགྲོ་གི་ཡོད་རེད་ཟེར་ངས་སྐད་ཆ་རྒྱུ་མཚན་འདི་ཤེས་དགོས་རེད་ད། ད་ད་ལྟ་འདི་ནི་མ་དེ་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ལ་མ་ཅིག་རྩིས་ཁྲ་མ་ཅིག་ཀློག་དེ་དངོས་གནས་ཤེས་རིག་ལ་ས་ཡ་ག་ཚོད་ཅིག་ཅིག་ལབ་གི་འདུག་ས་ཡ་ས་ཡ་ས་ཡ་ལབ་གི་འདུག་ད། ད་དངོས་གནས་དྲང་གནས་ག་ཚོད་ག་ལབ་ས་ཡ། ད་ཅིག་ཟློས་གར་ཚོགས་པ་ལ་དངོས་གནས་དེ་འདྲ་དེ་འདྲ་འགྲོ་གི་འདུག་ས་ཡ་དེ་འདྲ་ཅིག་འགྲོ། སྔོན་མ་ཁང་པ་རྒྱག་ཡག་གི་ཐོག་ལ་ག་ཚོད་འགྲོ། ད་འདི་ཚོ་ཚང་མ་དངོས་གནས་བྱས་ན་ཁོ་རང་ཚོ་གི་ཐོག་ལ་འཁྲབ་སྟོན་དེ་འདྲ་ཅིག་འཁྲབ་ལོ་གཅིག་ལ་ཕལ་ཆེར་འཁྲབ་སྟོན་ནས་བྱེད་པ་ན་ཚོགས་པ་འདི་དངོས་གནས་དྲང་གནས་ག་ཚོད་འགྲོ་གི་ཡོད་རེད་ད། འཛམ་བུ་གླིང་ག་ས་གང་ལོགས་ནང་ལ་ཕལ་ཆེར་དངོས་གནས་དྲང་ཉུང་མཐའ་ལ་བྱེད་པ་ན་ལོ་གཅིག་ལ་དྲུག་བདུན་འགྲོ་གི་ཡོད་རེད་ད། འཁྲབ་སྟོན། འདི་ཚོ་པེ་ཤག་འདི་ཚོ་ག་པར་འགྲོ་རེད་ད། དངོས་གནས་རེད་ད། ཉུང་མཐའ་རེད་ད། ད་འདི་དང་འདི་མཚུངས་པའི་གི་བོད་གཞུང་ཟློས་གར་ཚོགས་པ་བརྩིས་པའི་གི་ཟློས་གར་ཚོགས་པ་ཚོགས་པ་ག་ཚོད་འདུག་ད་གཞུང་གི་གཞུང་འབྲེལ་གྱི་ཚོགས་པ་ཟློས་གར་ཚོགས་པ་ག་ཚོད་འདུག་འདིའི་པེ་ཤག་ཚང་མ་ག་པར་འགྲོ་རེད་ད། བསྟན་ཡ་མེད་པ་ཁོ་རང་ཚོ་ཚེ་དོན་རུ་མ་ཚེ་ལས་རུ་མ་པུ་ར་མ་བགོ་བཤའ་རྒྱབ། ཚང་མ་བཟོ་བཞག་གི་འདུག་ཁོ་ཚོ་ལ་བརྒྱ་ཆ་དེ་ད་ལྟ་བ་ལ་སྤྲད་སོང་ལ་མ་སོང་ལ་འདི་གི་དོ་རྩེ་བཏབ་རྗེས་དངོས་གནས་ངས་དཀའ་ལས་ཞུ་རྒྱ་ང་ལ་གླ་ཆ་རག་སོང་ལ་མ་སོང་སྐད་པུ་ར་དོན་གོ་ནང་འཇུག་ཚང་མ་གོ་གི་འདུག་ཁོ་ཚོར་ཟླ་བ་ཟླ་བ་ལ་དངོས་གནས་རེད་གཞུང་གི་གླ་ཆ་སྤྲད་དགོས་དེ་ཏག་ཏག་སྤྲད་དེ་ཡོད་རེད། ད་ལྟ་བ་ལ་ཁོ་ཚོ་གཞུང་ལ་ཟུར་ལ་ཅིག་ཟ་ཡག་གི་རྩིས་བྱེད། ཁོ་ཚོ་དེ་ཕྱི་རྒྱལ་འགྲོ་བཅུག་ཡག་གི་པ་སེ་ག་ས་གང་ལོང་དངོས་གནས་རེད་འཁྲབ་སྟོན་འཁྲབ་བཅུག་རེད། འཛམ་བུ་གླིང་སྐོར་ར་རྒྱག་འགྲོ་བཅུག་ཡག་གི་ཚང་མ་ཡིག་ཆ་ཚང་མ་རག་དགོས་རེད། གཞུང་གི་ཐོག་ལ་རག་དགོས་རེད་ད། དེ་ལས་ལྷག་པ་ཁོ་ཚོ་ལ་ཁེ་ཕན་ག་རེ་དགོས་དགོས་རེད་ད། ད་ལྟ་གཞུང་གི་གླ་ཆ་ཟླ་བ་ཟླ་བ་ཁང་པ་གང་ལོ་ལོ་གླ་ཆ་དེ་ཟློས་གར་ཚོགས་པ་གི་བརྒྱུད་ནས་སྤྲད་ན་འདྲ་གང་ཅི་མིན་ཅི་དེ་གི་ག་རེ་གི་ཐོག་ལ་སྤྲད་ཀྱི་ཡོད་ན་ད་རིག་གཞུང་གི་ད་ཅིག་དངོས་གནས་རེད། ཤེས་རིག་གི་སྤྲད་ཀྱི་ཡོད། བདེ་སྲུང་གི་སྤྲད་ཀྱི་ཡོད་ལ་འཕྲོད་བསྟེན་གྱི་སྤྲད་ཀྱི་ཡོད་ན་སྤྲད་ཀྱི་ཡོད་རེད་ཁོ་ལ་རག་གི་ཡོད་རེད་ད། འོ་དེ་འདྲ་ཅིག་རེད། ད་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་ལ་དེ་འདྲ་རེད། ང་ཚོ་བོད་པ་བྱེད་སྟངས་དེ་ད་ལྟ་མེད་པ་ལ་དངོས་གནས་ག་དུས་ཡིན་ན་ཚང་མ་ག་ཚོགས་པ་ཇི་འདྲ་མེད་པའི་གི་གཞུང་འབྲེལ་གྱི་ག་འདྲ་ཅིག་ཡིན་པ་ན་འབྲེལ་ཡོད་ཀྱི་འབྲེལ་ཆགས་ག་འདྲ་ཅིག་ཚང་མ་སྐུ་འདི་སོགས་ག་དུས་ཡིན་ན་བཀྲ་མ་ཤིས་པ་ཅིག་བྱེད་ནི་གི་འདུག་དོན་འདི་མ་གི་འདུག་སྒེར་སོ་སོ་གང་ཟག་གཅིག་གི་ཚོང་ཁང་ཟེར་མཁན་ཅིག་ལ་ཆ་བཞག་པ་ཡིན་ན་ཚོང་ཁང་གླ་ཆ་གཅིག་སྤྲད་དགོས་རེད། གློག་རིན་ཆུ་རིན་གཅིག་སྤྲད་དགོས་རེད། ཡང་ནང་གི་ཁང་པ་གླ་ཆ་གཅིག་སྤྲད་དགོས་རེད། གློག་རིན་ཆུ་རིན་གཅིག་སྤྲད་དགོས་རེད། ཨ་ནི་མི་གསུམ་ཡོད་ན་མི་བཞི་ཡོད་ན་འདི་གཅིག་ཟ་དགོས་རེད། ཡོང་རྒྱུ་འདི་ཚོ་ཕར་ཕུད་ནས་ཁེ་བཟང་ག་ཚོད་ཐོན་གི་འདུག་ཁང་པ་གླ་ཆ་ང་ཚོ་དེ་པ་ལ་ཁྲི་བདུན་ཁྲི་བརྒྱད་འབུམ་གང་སྤྲད་དགོས་ནི་རེད། ད་ལྟ་འདི་གང་ཁེ་བཟང་ཐོན་ཐུབ་ཀྱི་རེད་ད། འོ་འདི་གི་ཐོག་ལ་ཞུ་དགོས་རེད་ད། ང་ཚོ་སྤྱི་ཚོགས་ཀྱི་ཐོག་ལ་ད་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ལ་ངའི་བསམ་ཚུལ་དེ་དེ་ག་རེ་ཟེར་ན་རྣམ་པ་ཚོ་ལ་ཡང་མཁྱེན་རྟོགས་དང་གོ་རྟོགས་དང་ཤེས་རྟོགས་ཀྱི་ཐོག་ཅིག་གཞུག་མ་མ་འོངས་པ་ང་ཚོ་ལ་ཡ་དེ་ཅིག་འགྱུར་ལྡོག་ཅིག་འགྲོ་ཐུབ་རོགས་བྱེད་ན་བསམ་པའི་གི་སོ་སོ་གི་ད་སང་ཉིན་དེ་འདྲ་ཞིག་བཏང་ནས་ངས་འདི་འདྲ་ཞུ་བ་ཡིན། ཨ་ནི་རྣམ་པ་ཚོ་ལ་ཡ་དེ་ཐུགས་མ་སྤྲོ་བ་དང་མ་འགྲིག་པ་དེ་འདྲ་བྱུང་སྲིད་པ་རེད། ཁ་ཤས་གཞུང་འབྲེལ་གྱི་ལས་བྱེད་པ་དེ་ཚོ་ལ་ཏོག་ཙམ་ཅིག་དགའ་མེད་དགའ་དུ་ཡོང་སྲིད་པ་རེད་ད། ནས་ངས་སྐད་ཆ་དྲང་པོ་དྲང་བཞག་བཤད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་འགྲོ་ལུགས་འགྲོ་སྟངས་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཐོག་ལ་འགྲོ་གི་ཡོད་རེད། ང་ཚོ་ལ་འགྲོ་གི་ཡོད་རེད། ང་ཚོ་མཐོང་གི་ཡོད་རེད་ད། ཁོ་ཚོ་ཅི་གང་ཤེས་ཀྱི་མི་འདུག་འཇོན་གྱི་མི་འདུག་མཐོང་གི་མི་འདུག་ཟེར་དྲན་གི་ཡོད་རེད་ད། ཁྲོམ་ཁང་ནང་ལ་སྦལ་པ་རེད། ཟ་ཉལ་ལོ་གཅིག་པའི་ཟ་ཟ་བྱས་བཏུང་བཏུང་བྱས། དངོས་གནས་རེད། བེད་སྤྱོད་བཏང་རྐྱང་པ་བྱས། ད་ཧ་མ་གོ་ལོ་ཉེ་ཉེ་ཨ་མཆོག་སྲིན་ཐག་ཅིག་བསྡད་བསྡད་མ་རེད། དེ་སོང་དུས་ཚོད་འདི་ལ་དངོས་གནས་ཕྱི་གསལ་ནང་གསལ་བྱེད་དགོས་གལ་ཆེན་པོ་རེད་ད། འོ་འདི་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ག་ལ་དེ་རིང་ངས་ཨ་ནི་ག་ཚང་གི་བསམ་ཚུལ་འདི་འདྲ་ཅིག་གི་ཐོག་ནས་ཨ་ནི་གོ་རྟོགས་དང་ཤེས་རྟོགས་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་ལ་ཡ་ངས་གསལ་བཤད་བྱས་པ་ཡིན། ག་རེ་ཟེར་ན་ད་ཁོང་གི་དྲི་བ་དྲིས་ལན་མང་པོ་ཅིག་འདུག་བ་ར་བུ་རུ་མང་པོ་བཤད་བཞག་འདི་ཡིན་ཐོག་ལ་ཨ་ནི་ཉར་ཉར་ཉོ་རུ་སྐད་ཆ་དེ་མ་ཡོང་ཡའི་ཆེད་དུ་ལ་ངས་གསལ་བཤད་བྱས་པ་ཡིན། རྣམ་པ་ཚང་མ་ག་ལ་ཁ་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ། ཉི་མའི་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོང་ཡ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཚང་མ་ག་བཀྲ་ཤིས་བདེ་ལེགས།